བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། ཟླ་བ་འདིའི་ཕྱི་ཚེས་22ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ག་ཡ་གནམ་ཐང་དུ་ཞབས་སོར་འཁོད་ཡོད་པ་དང་། གནམ་ཐང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་མཆོག་གྲོང་ཁྱེར་སྤྱི་ཁྱབ་པ། སྐོར་སྲུང་ཉེན་རྟོག་པའི་སྤྱི་ཁྱབ། བྱང་ཆུབ་མཆོད་རྟེན་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ། ས་གནས་དགོན་པའི་ཚོགས་པ་དང་ཚོང་པའི་མཐུན་ཚོགས། གསུང་ཆོས་གོ་སྒྲིག་ཚོགས་ཆུང་གི་སྐུ་ཚབ་སོགས་ནས་ཕེབས་བསུ་གཟབ་རྒྱས་དང་སྦྲགས། གནམ་ཐང་ནས་གནས་མཆོག་རྡོ་རྗེ་གདན་གྱི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་རྒྱལ་བའི་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་སྐབས། རྒྱ་གར་འབྲུག་བལ་ཡུལ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་བདུག་སྤོས་མེ་ཏོག་སོགས་ཐོགས་ཏེ་ཕེབས་ལམ་གཡས་གཡོན་ནས་ཞལ་མཇལ་དང་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་རྗེས་ས་གནས་སུ་མཛད་འཕྲིན་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་དང་། དེ་ཡང་འདི་ཚེས་29འི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་བཀའ་དྲིན་སྩལ་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཐའི་ལེན་དགོན་པར་ཆིབས་བསྒྱུར་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱི་ལྡེབས་རིས་མཇལ་སྐབས་མགོན་པོ་གང་ཉིད་མཆོག་ལ་སྟོན་པའི་སྣང་བ་གསལ་པོ་ཞིག་འཁྲུངས་ཡོད་སྐོར་དང་། བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་དང་ཉམས་ལེན་ཧུར་ཐག་བྱས་ན་སྟོན་པའི་བྱིན་རླབས་འབྲལ་མེད་ཡིན་པ་བཀའ་སྩལ་སོང་། བྱས་ནས་ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་ལུགས་སུ་ཡོད་བསྡད་པ་དེ། དེ་འདྲའི་བསམ་བློ་བཏང་ཡོང་དུས་ཙ་ནས་ཨེ་ནི་དཔེ་སྣང་བ་དཔེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་སེ་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག། འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་དུ་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། དེ་ལ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་སོ་སོས་ཉམས་ལེན་ཧུར་ཐག་བྱས་པ་ཡིན་ན་སྟོན་པའི་བྱིན་རླབས་འབྲལ་མེད་བྱས་ནས་ཡོང་བསྡད་ཡག་ཅིག་འདི་གསལ་པོ་རེད་ཤག། ཡང་ཕྱི་ཚེས་30གསུང་ཆོས་ཀྱི་ཉིན་གཉིས་པའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ནང་དེ་སྔོན་རྡུལ་ཕྲན་མཚོན་ཆའི་འོག་འདས་གྲོངས་སུ་གྱུར་བ་རྣམས་ཀྱི་དྲན་རྟེན་དུ་ཉི་ཧོང་ནས་བསྣམས་ཕེབས་པའི་མེ་རྒྱུན་ཞིག་འབུལ་བཞེས་མཛད་ཡོད་པ་དང་། མགོན་པོ་གང་ཉིད་མཆོག་ནས་རྡུལ་ཕྲན་མཚོན་ཆའི་འོག་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་མཛད་ཡོད་པ་རེད། འཛམ་བུ་གླིང་ག་ས་ག་ནས་རྡུལ་ཕྲན་མཚོན་ཆ་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཡ་ཅིག་གི། ཨེ་ནི་དངོས་ཡོད་གནས་ཚུལ་ཅིག་གི་བསམ་བློ་འཁོར་མཁན་ཚོས་ཡ་རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱས་པ་ཡིན་ན་སྲོག་ཆགས་མང་པོ་ལ་ཡ་ཨེ་ནི་སྡུག་བསྔལ་མྱོང་གི་ཡོད་པ་གསལ་པོ་ཞེ་པོ་ཅིག་རེད། བྱས་ད་དེ་རིང་དེ་གནས་ཁྱད་པར་ཅན་དེ་ཨེ་ནི་ཧི་རོ་ཤི་མའི་མེའི་རྒྱུན་དེ་འདྲ་ཅིག་ཨེ་ནི་དེ་འདྲ་ཡང་དེ་ཡོད་པ་བྱས་བྱས། ང་ཚོ་སྨོན་ལམ་རྒྱག་ཡག་གི་ད་གོ་སྐབས་འདུག་བྱུང་བ་རེད། དེ་བཞིན་ཉིན་རྒྱབ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་༧གོང་ས་མཆོག་གི་བཞུགས་གནས་ཕོ་བྲང་དགའ་ལྡན་འཕེལ་རྒྱས་གླིང་དུ་ཆེད་བཅར་གྱིས་༧གོང་ས་མཆོག་དང་མཇལ་འཕྲད་ཀྱིས་དུས་ཡུན་སྐར་མ་40ཙམ་གྱི་རིང་བཀའ་མོལ་གནང་ཡོད་པ་དང་། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཤིང་ལས་གྲུབ་པའི་སྟོན་པའི་སྐུ་བརྙན་ཞིག་འབུལ་ཡོད་འདུག། ཡང་ཕྱི་ཚེས་31གསུང་ཆོས་ཀྱི་ཉིན་མཐའ་མར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྒྲོལ་མ་21གི་རྗེས་གནང་བཀའ་དྲིན་སྩལ་བ་དང་འབྲེལ་བཀའ་སློབ་ཕེབས་དོན་དུ་རྒྱ་ནག་ནང་ཆོས་མེད་པ་བཟོ་རྒྱུའི་ཐབས་ཤེས་ཇི་ཙམ་བྱས་ཀྱང་དེང་སྐབས་རྒྱ་ནག་ནང་ནང་ཆོས་ལ་དོ་སྣང་གསར་པ་སླེབས་པ་ཞིག་ཆགས་ཡོད་ཅེས་བཀའ་སྩལ་ཡོད་པ་རེད། ཨ་ནི་རྒྱ་ནག་ནང་ལ་ཆ་བཞག་ནས་པའི་ཆོས་ལ་དུག་ནང་བཞིན་བལྟས་ནས་རྦད་དེ་ཆོས་མེད་པ་བཟོ་ཡག་གི་ཐབས་ཤེས་པའི་འཇམ་རྩུབ་སྣ་ཚོགས་ཀྱི་ཐོག་ནས་མེད་པ་བཟོ་ཡག་གི་ཨ་ནི་འབད་རྩོལ་བྱས་པ་རེད་དེ་རྩ་བ་ཉིད་ནས་འགྲུབ་ཐུབ་ཡག་ཡོད་མ་རེད། ཆོས་མེད་པ་ཆགས་རྒྱུའི་ཚབ་ལ་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་རྗེ་བཙུན་སྒྲོལ་མའི་རྗེས་གནང་ཞུས་པའི་ཕན་ནུས་སྐོར་དགའ་ལྡན་ཤར་རྩེ་མཁན་པོ་དགེ་བཤེས་བྱང་ཆུབ་སངས་རྒྱས་ལགས་ཀྱིས་གསུངས་དོན། དེ་རིང་འདི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གནས་ཁྱད་པར་ཅན་ལ་དགེ་འདུན་དང་འདུས་པ་རྒྱ་མཚོའི་དབུས་ལ་ཡང་ད་ལྷག་པར་དེ་རིང་འདི་དཔལ་ས་སྐྱ་བདག་ཁྲི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རེད། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུ་མཛད་པའི་དེ་ཆོས་ཞུ་བ་པའི་ཁྲི་ཚོ་མང་པོ་ཡོད་ས་ལ་ད་དེ་རིང་འདི་གཅིག་སྒྲོལ་མའི་རྗེས་གནང་གནང་བ་ད་ང་ཚོ་ཞེ་དྲག་གི་སྐལ་བ་བཟང་པོ་གཅིག་དང་དེ་ཆོས་ཞུ་བ་ཡོངས་ལ་ཡང་ཞེ་དྲག་གི་སྐལ་བ་བཟང་པོ་དེ་འདྲ་གཅིག་ད་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཐེངས་འདིའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ས་སྐྱའི་ཁྲི་འཛིན་རྣམ་གཉིས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེད་ཕེབས་གནང་ཡོད་པ་མ་ཟད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དང་མངའ་སྡེའི་ཆོས་རིག་གཙོ་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་ལགས་ཆེད་ཕེབས་གནང་ཡོད་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།